སོ། ད་ནི་ཞོགས་པའི་ཉི་འོད་ལགས་ཀྱིས་འདི་སྒང་ལ་ཅིག་བཤད་འདུག་ར་བ། ད་ཁྱོད་རང་དང་འདོད་པ་མ་མཐུན་མཁན་ཆ་ཚང་དེ་ཆོག་ཤེས་ལོག་ཤེས་བྱེད་མཁན། ཁྱེད་རང་དང་འདོད་པ་མཐུན་མཁན་དེ་ཚོ་ནི་སྐད་ཆ་ཡག་པོ་བཤད་མཁན་དེ་རེད་འདུག་བ། རྡོག་རྡོག་དེ་དེ་རེད་ཤག་འདུག་དེ་ནི་དགེ་བཤེས་དུག་སེལ་དངོས་གྲུབ་ལགས་ཀྱིས་རེད་བ། སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤེན་པ་ཚེ་རིང་གི་སྐད་ཆ་བཤད་མི་དེ་བདེན་པ་རེད། དེ་ཞེ་པོ་གོ་རྒྱུ་ཡོད་རེད་ཟེར་ནས་ད། དེ་འདྲའི་ཅིག་ལབ་འོང་ནས་ད་དགེ་བཤེས་དུག་སེལ་དངོས་གྲུབ་ལ་ཞེ་པོ་ཅིག་བསྟོད་ར་དང་བསྔགས་བརྗོད་དང་ཞེ་པོ་ཅིག་གནང་སོང་ཨ། རྡོག་རྡོག་དེ་རེད་འདུག་ཨ། ཁྱེད་རང་ག་རེ་ཟེར་ན་སྐད་ཆ་དེ་དྲང་པོ་བཤད་མི་ཤེས་སྐད་ཆ་རེད་མི་འདུག་ཨ། མི་དེ་གི་མི་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ལྟ་ཡག་རེད་འདུག་ཨ། འོ་མི་སུ་ལ་རྒྱབ་སྐྱོར་བྱེད་ན་ད་དེ་སྤེན་པ་ཚེ་རིང་ལ་འདྲ་པོ་རྒྱབ་སྐྱོར་བྱེད་པ་ཡིན་ན་ད་དེ་ཞེ་པོ་ཅིག་རེད་འདུག་ཟེར་རྡོག་རྡོག་འདྲ་པོ་དེ་རེད་འདུག་ཨ། སྐད་ཆ་རྡོག་རྡོག་དེ་དེ་རེད་ཤག་འདུག་ད་གང་ལྟར་བྱས་ན་ཁྱེད་རང་གི་སྐད་ཆ་དེ་ག་རེ་བཤད་ཀྱི་འདུག་ཟེར་ན་ད་ལྟ་སྔོན་མ་སྤེན་པ་ཚེ་རིང་གི་སྐད་ཆ་ཅིག་བཤད་ཡོད་རེད་བ། རྒྱལ་ཚོང་བ་གི་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན་ཨ་རིའི་ནང་རེད། སྔར་ལོ་རྒྱུས་ཀྱི་ནུས་པ་དང་ལབ་རེད་ཁོ་གིས། ད་ལྟར་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ལབ་རེད། དེ་ཇོ་བོ་ལ་ག་རེ་ལབ་རེད་ཟེར། བོད་རྒྱ་མི་གི་ཆ་ཤས་ཆགས་བསྡད་མེད་ན་ཁྱོད་ཚོ་བོད་ལ་སོང་དང་ལབ་རེད་སྐད་ཆ། སྐད་ཆ་དེ་རེད་རྡོག་རྡོག་བཤད་ན། ད་ངས་ནི་དྲང་པོ་བཤད་ན་ཁོ་སྐད་ཆ་དེ་མ་བཤད་སྟངས་འདྲ་པོ་ཅིག་ལྟ་ན། ང་ཚོ་བཙན་བྱོལ་གཞུང་གི་མགོ་ལ་བསྡད་མཁན་གྱི་མི་གི་སྐད་ཆ་བཤད་པ་དང་འདྲ་པོ་མ་རེད་རེད་བ། བོད་ཀྱི་བྱིས་པ་ལོ་རྒྱུས་ཀྱི་སྐད་ཆ་འདྲ་པོ་བཤད་སྟངས་འདྲ་པོ་རེད། བོད་རྒྱ་མི་གི་ཆ་ཤས་ཆགས་བསྡད་མེད་ན་བོད་ལ་སོང་དང་ལབ་ན་ག་རེ་ལབ་ཀྱི་ཡོད་རེད་ད། དེ་གོ་ཡ་ག་རེ་ཡོད་རེད་ད། གོ་ཡ་ག་རེ་འདུག་ད་ང་ཚོ་དྲང་མོ་བཤད་ཡིན་ད། བོད་རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་ན་དེ་ང་ཚོ་རྒྱ་གར་ལུང་པ་ལ་ག་རེ་བྱེད་འདི་སླེབས་རེད་ད། སྐྱག་པ་ཟ་ས་སླེབས་རེད་བས། དེ་བོད་ལ་ཕར་མ་བསྡད་ནི་དེ་རེད་བ། བྱས་ཙང་ག་དེ། ཁྱོད་རང་གི་བཤད་སྟངས་ལྟར་ན་ད་ད་ལྟ་བོད་རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་རེད། ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་ན་རྒྱ་མི་གི་བཙན་བཟུང་བྱས་རེད་ལབ་གི་འདུག་ད་ཐག་ཆོད་པོ་སྐད་ཆ་ཞེ་དྲག་བཤད་གི་འདུག་རེད་བ། རྒྱལ་ཚོང་བ་གི་སྐད་ཆ་རང་རེད་ད་དེ་ཚོ། རྒྱ་མི་གི་བཙན་བཟུང་བྱས་ཙང་ནི་ཁོ་བོད་རྒྱ་མི་གི་ཆ་ཤས་ཆགས་བསྡད་མེད་རེད། རྒྱ་མི་གི་བཙན་བཟུང་བྱས་ཡིན་ཙང་ནི་དེ་ནི་ང་ཚོ་བོད་དེ་སོ་སོ་རྒྱལ་ཁབ་ལོགས་ཀ་ཅིག་ཡོད་རེད། དེ་འདྲ་སོང་ཙང་བཙན་བཟུང་བྱས་སོང་ལབ་གི་ཡོད་རེད་བ། བཙན་བཟུང་མ་བྱས་ནི་དེ་རྒྱ་མིའི་འོག་ལ་ཡོད་ན་དེ་ངོ་བོད་རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་རེད། དེ་ག་རང་བདེན་པ་རེད་ཁྱོད་རང་གི་ལབ་ནང་བཞིན། ད་ང་ཚོ་ད་ལྟ་དཔེ་སིལ་པོ་འདྲ་པོ་ཅིག་བལྟས་པ་ཡིན་ན། ད་ལྟ་ང་ཚོ་གི་ར་ཤི་ཡ་གི་རེད་བ། 2014ལོ་ལ་ར་ཤི་ཡ་གི་ས་ཁོངས་ཅིག་མངའ་སྡེ་འདྲ་པོ་ཅིག་ལ་ཁི་རི་མི་ཡ་ལབ་མི་དེ་དེ་ཁོ་ཚོས་བཙན་བཟུང་བྱས་རེད་བ། དེ་འཛམ་བུ་གླིང་ལ་ཅིག་ལྟ་ད། ར་ཤི་ཡ་གི་རེད་བ། དེ་ཡུ་ཀེ་རེན་གི་ཁི་རི་མི་ཡ་དེ་རྒྱ་མི་གི་ག་རེ་ཟེར་གི་རེད་ཟེར་ན་ཁི་རི་མི་ཡ་དེ་ར་ཤི་ཡ་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་གི་འདུག་བས། ལབ་གི་མི་འདུག་བ། དེ་ང་ཚོ་གི་ཡིན། ང་ཚོ་རྒྱལ་ཁབ་གི་ཡིན། འཛམ་བུ་གླིང་ག་དེ་ངོས་ལེན་བྱེད་གི་མི་འདུག་བ། སྲིད་འཛིན་ཛི་ལན་སི་ཀི་ཟེར་གི་ག་རེ་ལབ་གི་འདུག་ཟེར་ན་དེ་ང་ཚོ་གི་རྒྱལ་ཁབ་རེད། དེ་ང་ཚོ་གི་ཚུར་ལེན་གི་ཡིན། ཁྱོད་ཚོ་གི་བཙན་འཕྲོག་བྱས་སོང་ལབ་གི་འདུག་བ། དངོས་གནས་རྒྱལ་ཁབ་ཀྱི་ག་རེ་ཟེར་གི་འགོ་ཁྲིད་རྣམ་དཔྱོད་ཅན་དང་ཤེས་ཡོན་ཅན་གྱི་མི་རིགས་ཀྱི་ལྷག་བསམ་དང་སྙིང་སྟོབས་ཡོད་མཁན་དེ་ཚོ་གི་སྐད་ཆ་དེ་བཤད་གི་འདུག་ད་ང་ཚོ་གི་ག་རེ་བཤད་གི་ཡོད་རེད། བོད་རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་གི་ཡོད་རེད། བོད་རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་ན་ང་ཚོ་ལ་གི་ཞིག་གང་ཡང་བཙལ་ཡ་ཡོད་མ་རེད། རྒྱ་མི་ག་རེ་ལབ་ན་དེ་ཉན་ཡ་རེད། དཔེར་ན་ཁྱོད་རང་གི་ལྟ་ད། ང་ཚོ་ཨ་ར་ན་ཅལ་དང་དེ་འདྲ་ལ་དྭགས་དང་དེ་ཚོ་རྒྱ་གར་གི་ཆ་ཤས་ཆགས་བསྡད་ཡོད་རེད། དེ་ཚོ་རྒྱ་གར་གཞུང་གི་ག་རེ་ལབ་ན་དེ་ཉན་ཡ་རེད་མ་ཟད་དེ་བཙལ་ཡ་ཆེ་མི་འདུག་ཨ། ང་ཚོ་དེ་དེ་ག་རང་རེད། རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་ན་རྒྱ་མི་གི་ནང་སྲིད་ལ་ཐེ་བྱུས་སུ་གང་གིས་བྱེད་ཆོག་མ་རེད། དེ་རྒྱ་མི་གི་རྟག་པར་རེ་ཞིག་ལབ་གི་འདུག་ཏཱ་ལའི་རུ་ཚོགས་ཁ་བྲལ་བ་བཏང་གི་འདུག་ཁ་བྲལ་བཏང་གི་འདུག་ལབ་གི་འདུག་དེ་ཁ་བྲལ་བ་དངོས་གནས་ཆགས་ཀྱི་འདུག་ཡོད་རེད། ག་རེ་རེད་ཟེར་ན་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་བ། ད་ང་ཚོ་གི་ཁ་བྲལ་ག་རེ་བྱེད་གི་འདུག་བོད་ཟེར་ན་མི་རིགས་ཟེར་ན་ལོགས་ཀ་ཡིན། ང་ཚོ་རྒྱལ་ཁབ་ཡོད་མཁན་རང་བཙན་ཡོད་མཁན་འདི་འདྲའི་རྒྱལ་ཁབ་ཅིག་ཡིན་ལབ་ནས་དེ་ནས་ང་ཚོ་གི་དེ་བཙལ་འོང་ནས་དེ་ཁ་བྲལ་ཆགས་ཀྱི་ཡོད་རེད་བ། ཏཱ་ལའི་རུ་ཚོགས་ཁ་བྲལ་བ་ཟེར་ནས་རྟག་པར་ཞིག་ལབ་ཀྱི་ཡོད་རེད་བ། ང་ཚོ་ཁ་བྲལ་བ་མིན། བདེན་པ་ཡིན། ཁྱོད་ཚོ་གི་བོད་དེ་བཙན་འཕྲོག་བྱས་སོང་། ཁ་བྲལ་བ་མིན། ང་ཚོ་གི་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད། བོད་རྒྱ་མིའི་ཆ་ཤས་མ་རེད་ལབ་ཀྱི་ཡོད་རེད་བ། ད་ང་ཚོ་དབུ་མའི་ལམ་འདྲ་པོ་ཅིག་བཤད་ཀྱི་འདུག་ཨ་ཁྱོད། དབུ་མའི་ལམ་ནས་ང་ཚོ་གི་ད་ལྟ་ནུས་པ་ཡིན་ན་བོད་རྒྱ་མི་གི་ཆ་ཤས་མ་རེད། ཡིན་ན་ཡང་མ་འོངས་པ་ན་ཁྱོད་རང་ཚོ་གི་དྲང་པོ་བཤད་ཡིན་ན་བོད་དང་ང་ཚོ་གི་ད་ལྟ་འདས་པ་ག་རེ་ཟེར་གི་རེད་ཟེར་ན་ཆབ་སྲིད་ཀྱི་ཐོག་ལ་ཕར་སོ་སོ་གི་རྒྱ་མིའི་འོག་ལ་ཕར་ས་ཆ་བསྟན་པ་ནང་བཞིན་དེ་འདྲ་ཅིག་ ཁྱོད་ཚོ་གིས་ཁས་ལེན་བྱས་པ་ཡིན་ན་ང་ཚོ་མ་འོངས་པ་ནས་བོད་རྒྱ་མི་གི་འོག་ལ་བསྡད་འདོད་ཡོད་དེ་བཤད་ཀྱི་ཡོད་རེད་བ། ད་ལྟ་རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་ན་ད་ང་ཚོ་ག་རེ་བརྩི་ཡ་རེད་ད། བརྩི་ཡ་གང་ཡང་ལྷག་ཡོད་མ་རེད། དེ་ནི་ངས་ནི་རྒྱ་ཚོང་རང་ཆགས་ཚར་རེད། སོང་ཙང་ཁྱེད་རང་དྲང་པོ་བཤད་ན་གཅིག་བྱས་ན་ཨ་མདོ་གི་སྐད་འདྲ་པོ་གཅིག་རྒྱག་ཞེ་པོ་ཅིག་ཨ་མདོ་གི་ལྷག་བསམ་དང་ཞེ་པོ་སེམས་ཤུགས་ཡོད་དྲན་ནས་ཅིག་བཤད་གི་འདུག་དེ་ཁྱེད་རང་གཅིག་བྱས་ན་ཨ་མདོ་བ་ཡིན་ས་མ་རེད་དྲན་གི་ཡོད། ཨ་མདོ་ནང་ལ་དེ་རིང་སང་ཉིན་མི་ཚོ་བཤད་གི་འདུག་རྒྱ་ཁ་ཆེ་དང་དེ་ནས་སོག་པོ་གི་མི་དེ་མང་པོ་ཡར་འཛུལ་བསྡད་ཡོད་རེད། དེ་ཚོ་གི་མང་པོ་བོད་ནང་ལ་མི་རིགས་དེ་ཚོ་ཡར་དཀྲུག་ཡག་གི་ཆེད་དུ་ཨ་མདོ་གི་སྐད་དང་དེ་འདྲ་འདྲ་པོ་གཅིག་རྒྱག་ནས་ལྷག་བསམ་དང་སེམས་ཤུགས་ཞེ་པོ་ཅིག་ཡོད་མདོག་བྱས་ནས་ཞེ་པོ་ཅིག་རྒྱ་མི་གི་ཕྱོགས་ལ་དོན་དག་ངོ་མ་ཅིག་ནི་རྒྱ་མི་གི་ཕྱོགས་ལ་ལངས་ཡར་ལངས། དེ་ནས་སེམས་ཤུགས་དང་མི་རིགས་ལ་ཞེ་པོ་ཅིག་ཡོད་མདོག་མདོག་དེ་ནས་བཤད་ནས་དེ་ནས་སྤྱི་ཚོགས་ནང་མང་པོ་ཅིག་བཤད་གི་ཡོད་རེད་ལབ་གི་འདུག་གཅིག་བྱས་ན་ཁྱོད་རང་དེ་འདྲ་ཅིག་ཡིན་ས་རེད། གང་ལྟར་བྱས་ན་ཁྱོད་རང་གི་སྐད་ཆ་དེ་ཚོ་ཚང་མ་དེ་རྒྱ་ཚོང་བ་གི་སྐད་ཆ་རེད་མ་གཏོགས། མི་དྲང་པོ་བཤད་ཡིན་ན་རྣམ་དཔྱོད་ཡོད་མཁན་དང་ཤེས་ཡོན་ཡོད་མཁན་དང་བོད་མི་རིགས་ཀྱི་ལྷག་བསམ་ཡོད་མཁན་གྱི་སྐད་ཆ་རྩ་བ་ཉིད་ནས་མ་རེད་ཟེར་ནས་འོ་དེ་འདྲ་ཅིག་བཤད་འདོད་བྱུང་སོང་། དེ་ནི་ཁ་སང་ཁ་ཉིན་སྤེན་པ་ཚེ་རིང་གིས་རེད་བ། མི་རིགས་ཀྱི་འགན་མ་འཁུར་ཡག་གི་སྐད་ཆ་ག་འདྲ་བཤད་ཀྱི་འདུག་རྒྱ་གར་གྱི་གསར་ཁང་གཅིག་གིས་དྲི་བ་དྲིས་ལན་བྱས་པའི་སྐབས་སུ། སྤེན་པ་ཚེ་རིང་ལ། རྒྱ་གར་གཞུང་ལ་ནི་ང་ཚོ་བོད་ཀྱི་ཐོག་ལ་རྒྱབ་སྐྱོར་བྱེད་ཡག་དང་། དེ་འདྲའི་འདྲ་པོ་རེ་བ་འདྲ་པོ་དང་ག་འདྲ་ཅིག་རྒྱག་ཡིན་པས་ལབ་ནས། དེ་འདྲའི་འདྲ་པོ་དྲི་བ་འདྲ་པོ་ཅིག་བཏང་འོང་ནས་སྤེན་པ་ཚེ་རིང་ག་རེ་བཤད། ངས་ཧ་གོ་གི་མེད། རྒྱ་གར་གཞུང་གིས་ཤེས་ཀྱི་རེད་ལབ་དེ་ལབ་འདུག་ད་མི་རིགས་ཀྱི་འགན་མ་འཁུར་མཁན་སྐད་ཆ་ག་འདྲ་ཅིག་བཤད་ཀྱི་འདུག་སྤེན་པ་ཚེ་རིང་སྐད་ཆ་ལ་ཡག་པོ་ཉན་དང་། དེ་སྤེན་པ་ཚེ་རིང་གིས་སྔོན་མ་ཅིག་བཤད་སོང་བ། ད་དེ་དང་གཅིག་པ་གཅིག་རྐྱང་རེད་འདུག་བ། སྔོན་མ་ཕ་གི་ལ་དར་ནག་ཚོགས་པ་དེ་ཕ་གི་ཝ་ཤིང་ཊོན་ན་རྒྱལ་བ་རིན་པོ་ཆེ་སྐུ་ཚབ་གཞུང་སྐུ་ཚབ་ནང་ལ་ཡར་འཛུལ་ནས་ཀོ་རབ་ཤན་ཀོ་རབ་ཤན་ལབ་ནས་སྐད་ཞེ་པོ་ཅིག་རྒྱག་སོང་བ། དེའི་སྐབས་སུ་ང་ཚོ་ཕ་གི་དོན་གཅོད་ཀྱི་སྐུ་ཞབས་དངོས་གྲུབ་ག་རེ་ཟེར་རེད། སྐུ་ངོ་དངོས་གྲུབ་ཚེ་རིང་གིས་ད་སྤེན་པ་ཚེ་རིང་ཁྱོད་རང་གིས་དེ་ནས་སྐད་མ་རྒྱག་ཅིག་ལ། དེ་ནས་དོན་གཅོད་ཁང་ནང་ཡར་ལངས་འོང་ནས་ཡག་པོ་ཞེ་དྲག་མི་འདུག་རྒྱལ་བ་རིན་པོ་ཆེ་གི་གཞུང་ཚབ་རེད། དེ་ནང་ལ་སྐད་མ་རྒྱག་ཅིག་ལབ་རོགས་ཅིག་ལབ་ནས། ངས་ག་རེ་ཅིག་ལབ་གི་རེད། ང་ལ་ནི་སྐད་རྒྱག་གི་མི་འདུག་ཨ་ཟེར། དེ་ཁོ་ལབ་ཀྱང་འདུག་ད་དེ་དང་ད་ལྟ་དེ་གཅིག་པ་གཅིག་རྐྱང་རེད་འདུག་ངས་དྲང་པོ་བཤད་ཡིན་སྤེན་པ་ཚེ་རིང་། ངས་རྒྱ་གར་གཞུང་ལ་ག་རེ་ཅིག་ལབ་གི་རེད། ང་ལ་ནི་སྐད་ནས་གི་མི་རེད་དེ་རེད་འདུག་ད་དང་རྡོག་རྡོག་བྱས་ན། ང་ལ་བོད་ལ་དཀའ་རྙོག་སེལ་ཐུབ་ན་དང་མ་ཐུབ་ན་ཁྱད་པར་གང་མི་འདུག་ང་ནི་རྒྱ་གར་ལ་མ་གི་ལ་མེ་སོར་ལ་ཁང་པ་ཆེ་ཐག་ཆོད་ཅིག་རྒྱག་བསྡད་དུ་ཡོད། རྡོག་རྡོག་དེ་རེད་འདུག་སྤེན་པ་ཚེ་རིང་སྐད་ཆ། ཁོ་ད་ལྟ་འགོ་ཁྲིད་ཡིན་པའི་སྐད་ཆ་རེད་འདུག་མགོ་ལ་ཁྲིད་མཁན་སྐད་ཆ་རེད་འདུག་ད་དེ་སྒང་ལ་ཁོ་རང་གིས་ཤུགས་རྒྱག་དགོས་ཀྱི་རེད། རྒྱ་གར་ལ་སྙན་ཞུ་རྒྱག་དགོས་ཡ་དང་ག་རེ་བྱེད་དགོས་ན་ང་ཚོ་ད་ལྟ་བྱེད་དགོས་ཡ་ཁོ་རང་གི་ལས་འགན་རེད་བ། དེ་ངས་ཧ་གོ་མ་སོང་ལབ་ཀྱི་རེད་ད། སྐད་ཆ་བཤད་སྟངས་ལྟ་དང་། འགན་འཁུར་ཡག་གི་སྐད་ཆ་བཤད་ཀྱི་འདུག་ཡ་བཤད་ཀྱི་མི་འདུག་ཡག་པོ་བསམ་བློ་བཏང་ཡ་རེད་ད། ང་ཚོས། བཙན་བྱོལ་གཞུང་ཁོ་འགན་འཁུར་མཁན་གྱི་མགོ་ལ་བསྡད་མཁན་ཅིག་ཡིན་ལབ་ཀྱི་རེད། ཁོ་སྐད་ཆ་བཤད་སྟངས་ག་འདྲ་ཅིག་རེད་འདུག་ད་ཡག་པོ་ཅིག་ལྟ་དགོས་ཀྱི་རེད་ད། གཅིག་བྱས་ན་ནི་ཁོ་རང་ལ་དྲང་པོ་བཤད་ར། ངས་ཧ་གོ་མ་སོང་ཟེར། ངས་ཤེས་ཀྱི་མེད་ལབ་ག་རེ་ལབ་ཟེར། དེ་སྒང་ལ་ཤེས་ཀྱི་ཡོད་ལབ་ན། དཔེར་ན་རྒྱ་མི་གི་ཕ་གི་ལ་པེ་ཤག་འདྲ་པོ་གཡུག་གི་ཡོད་ཀྱི་རེད་བ། དེ་གཞུང་ལ་སྙན་ཞུ་ད་ཞེ་པོ་རྒྱག་ཡིན་ལབ་ན་དེ་པེ་ཤག་དེ་ཚོ་གཡུག་གི་ཡོད་མེད་དེ་མར་ཅེས་དྲན་གི་ཡོད་ཀྱི་རེད་བ། དྲང་པོ་བཤད་ཡིན་ད། མ་ཟད་དེ་ང་ཚོ་བོད་མི་རིགས་ཅིག་ཡིན་ན་ངས་ད་ངས་ནི་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ཞེ་དྲག་གི་ཡག་པོ་རེད། ད་ལྟ་ཡང་མ་འོངས་པ་ལ་རྒྱབ་སྐྱོར་བྱེད་ཡ་རེ་བ་ཡོད། མ་འོངས་པ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་གི་བཤད་དགོས་ཀྱི་ཡོད་རེད་བ། དེ་རེད་མི་འདུག་སོང་ཙང་ད་ལྟ་ག་རེ་ཟེར་གི་ཟེར་ན་སྤེན་པ་ཚེ་རིང་ཡོད་ད་དེ་འདྲའི་འདྲ་པོ་ཅིག་ལབ་པ་ཡིན་ན་རྒྱ་མིའི་གཞུང་གི་ཕ་གི་ལ་ང་ཚོ་དེ་རིང་སང་ཉིན་བཙན་བྱོལ་གཞུང་ནང་ལ་སྒོར་གཟི་ལྔ་རྟགས་ཅན་ལ་ལབ་གི་འདུག་ཁོ་ཚོ་སྒོར་གཟི་ལྔ་སྒོར་གཟི་ལྔ། ད་དེ་འདྲའི་འདྲ་པོ་ཅིག་རྒྱ་མི་གི་ཕོགས་འདྲ་པོ་ཅིག་སྤྲད་གི་ཡོད་ན་ད་དེ་བཀའ་དྲིན་ཆེ་གི་རེད་དྲན་འོང་ན་དེ་ནི་ལབ་མི་ཕན་ཡིན་ཟེར་བ་ཅིག་བྱས་ན་དེ་འདྲ་ཡིན་སྲིད་པ་རེད་ཤག་འདུག་དྲང་པོ་བཤད་ཡིན་ད།